ལམ་མཆོག་སྒོ་འབྱེད་རྗེ་རིན་པོ་ཆེ་ཡན་ཆད་དེ་ཡིན་ཏེ་རྗེ་རིན་པོ་ཆེ་རང་ཉིད་ཀྱིས་མཛད་པ་རེད། དེ་མཛད་ཡག་གི་ས་ཆ་དེ་རྭ་སྒྲེང་ལ་བྱས། ཨ་ནི་སྐབས་དེ་ཅིག་བརྒྱུད་པ་གསུམ་གྱི་ད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ད་གང་ལྟར་བླ་བརྒྱུད་ཚང་མ་ཞལ་གཟིགས། དུས་ཡུན་རིང་པོའི་བར་ལ་ཡ་གཅིག་ད་ཞལ་གཟིགས། ཨ་ནི་མཐར་དེ་དེ་ཇོ་བོ་རྗེ་ལ་མར་ཐིམ། ཨ་ནི་ཇོ་བོ་རྗེའི་ཕྱག་ཨ་ནི་རྗེ་རིན་པོ་ཆེ་དབུ་ལ་བཞག་ནས། ཨོ་དེ་འདྲ་གི་པའི་བྱིན་རླབས་དང་ཅིག་ཞལ་བཞེས་བཟང་པོ་གནང་བའི་མཚན་མ་བརྟན་པོ་བྱུང་བ་འདྲ་འདུག་བ། བྱས་ཙང་སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་བསྐྱངས་ཟེར་གསུངས་བཞག་དེ་དེ་རེད་འདུག་བ། དེ་འདྲ་འདི་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེའི་སྐབས་དེ་ཨ་ནི་གསོལ་འདེབས་ལམ་མཆོག་སྒོ་འབྱེད་དེ་ལྗགས་རྩོམ་གནང་ཡིན་པ་རེད། ཚིག་རྐང་པ་རེ་ནང་ལ་བླ་མ་དེ་དང་དེ་ཐུན་མོང་མ་ཡིན་པའི་མཛད་པ་དེ་དེ་བི་ཛི་བི་ཛི་བི་ཛི་ཡོད་བསྡད་པ་ཅིག་ཡིན། འོ་དེ་བྱིན་རླབས་ཅན་རེད་ཤག་ཚིག་སྙན་པོའི་སྐད་ཆ་གང་མ་རེད། དངོས་གནས་དྲང་གནས་པའི་བྱིན་རླབས་ཀྱི་མཚན་མ་བརྟན་པོ་རྙེད་ནས་ཨ་ནི་ལྗགས་རྩོམ་གནང་བཞག་པའི་གསོལ་འདེབས་རེད་ཤག་ཅིག་དམ་ཚིག་པ་བསྐྱེད་ཡེ་ཤེས་པ་སྤྱན་དྲངས། ཨ་ནི་ཅིག་རང་ལ་བསྟིམ་བྱ་རུ་དེ་འདྲའི་སྐད་ཆ་གང་མེད་པ་བྱས། ཨ་ནི་ཐ་མ་རང་བཞིན་གནས་སུ་གཤེགས་གསོལ་བྱ། ཐུན་བཞིའམ་ཐུན་དྲུག་ཏུ་ཉམས་སུ་ལེན་ན་ཐུན་ཐ་མ་ལ་གཤེགས་གསོལ་བྱ། དེ་ནི་བཤེས་གཉེན་བསྟེན་ཚུལ་གྱི་སྔོན་འགྲོའོ། ད་ང་རང་ཚོས་ཅིག་བླ་མའི་རྣལ་འབྱོར། ད་གང་ལྟར་གངས་ཅན་གྱི་ལྗོངས་ལ་ད་མདོ་སྔགས་ཟུང་འབྲེལ་གྱི་ཆོས་བྱས་ནས་ཨ་ནི་སྔགས་ཀྱི་གང་ལྟར་དར་སྲོལ་ཆེན་པོ་ཞིག་ཡོད་པ་རེད། རྗེ་བླ་མ་ཙོང་ཁ་པ་ཟེར་ལམ་རིམ་ཆེན་མོ་རྭ་སྒྲེང་ང་གསུངས་གནང་མོ་ད་ཅིག་སྐོར་ཡིན་མོ། མདུན་གྱི་ནམ་མཁའ་ལ་ཡང་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཡོངས་རྫོགས་མདུན་གྱི་ནམ་མཁའ་ལ་རྗེ་བླ་མ་ཙོང་ཁ་པ་ཟེར་ཞལ་གཟིགས་རེད། དར་ཆ་མུ་ནུ་བསྟན་འདི་ནོ་ཅི། ཨེ་ཅིག་ཨི་ཏང་ཡོངས་རྫོགས་ཐི་ཐི་ཤར་ཚུར་ཐིམ། ཇོ་རྗེ་པ་ནི་ཨ་ཏི་ཤ་ཤར་མར་ཐིམ། ཨེ་ཅིག་ཇོ་རྗེ་པ་ནི་ཨ་ཏི་ཤ་རྗེ་བླ་མ་ཙོང་ཁ་པ་ཤར། ཕྱག་རྗེ་བླ་མ་ཙོང་ཁ་པ་དབུ་བ་ནད། ཨོ་ཡ། བསྟན་རེད་ཡ། ཨེ་ཅིག་ད་རྗེ་བླ་མ་ཙོང་ཁ་པ་སི་ལམ་རིམ་སྒོ་ཕྱེ་ཨེ་ཅིག་ལྗགས་རྩོམ་གནང་འོང་ད། འོ་དེ་ཆ་མ་ནི་རྩ་ཐིམ་ཡིན་སྟངས་སྐོར་རྒྱལ་བ་རིན་པོ་ཆེས་གསུངས་འདུག་མོ། དེ་འདྲ་ཡིན་དུས་གསང་སྔགས་ཀྱི་གཞུང་ནང་ལ་ཨ་ནི་བླ་མའི་རྣལ་འབྱོར་འདི་ཧ་ཅང་གལ་ཆེན་པོ་གསུངས་པ་རེད། ཅིག་རྒྱུད་སྡེ་ལྷ་ཡི་རྣལ་འབྱོར་མང་ཆེ་ལ་ཡ་དབུ་དེ་ད་བླ་མ་མཆོད་པ་རེད། བླ་མའི་རྣལ་འབྱོར་འདོན་ཡོང་གི་འདུག་ག་བླ་མ་ལ་མཆོད་པ་བྱེད། ཨ་ནི་བླ་མ་རང་ལ་མར་ཐིམ་ཡ་དེ་འདྲས་ཀྱི་དམིགས་པ་བྱས་ཡིན་དུས་ཙང་ནས་གང་ལྟར་བླ་མའི་རྣལ་འབྱོར་ཆགས་བསྡད་ཡོད་རེད། བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཞེས་པ་བླ་མའི་སྐུ་བསྒོམ། ཨ་ནི་གསུང་ཚུལ་བཞིན་དུ་ཉམས་སུ་བླངས། ཨ་ནི་ཐུགས་ཀྱི་ཡོན་ཏན་རང་རྒྱུད་ལ་ད་ག་ནང་བཞིན་གྱི་ད་ཡོན་ཏན་སྐྱེ་ཐུབ་ཡག་གི་གསོལ་འདེབས་སྨོན་ལམ་བྱེད་ཡག་དེ་འདྲ་ཅིག་ལ་བླ་མའི་རྣལ་འབྱོར་ཟེར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ག་ད་སྔགས་དང་འབྲེལ་གྱི་གཙོ་བོ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྔ་འགྱུར་རྙིང་མ། ད་ག་ནང་བཞིན་གྱི་གསར་མ། བཀའ་བརྒྱུད་ས་སྐྱ། ད་ཇོ་ནང་དུ་ཚང་མའི་ནང་ལོགས་ལ་བླ་མའི་རྣལ་འབྱོར་ཅིག་བླ་སྒྲུབ་ཟེར་ཡ་རོ། ཨེ་ནི། ཨོ་ཨེ་ནི་བླ་མའི་རྣལ་འབྱོར་གསུང་ཡ་རོ། ད་ག་འདྲ་ཡིན། ཨེ་ནི། རིག་འཛིན་གདུང་སྒྲུབ། འོ་ད་དེ་ཚོའི་གྲས་དེ་བླ་མའི་རྣལ་འབྱོར་རེད་བ། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པར་བླ་མའི་རྣལ་འབྱོར་ཞེ་དྲག་གལ་ཆེན་པོ་གསུངས་འདུག་བ། བྱས་ཙང་ང་ད་བླ་མའི་རྣལ་འབྱོར་རྒྱས་བསྡུས། ཚིག་རྒྱས་བསྡུས་ཁྱད་ཁྱད་ཡོད་མ་རེད། ད་དོན་དག་འོ་ད་དེ་སྐུ་གསལ་བཏབ། དེ་ལ་ཨེ་ནི་མཆོད། ཨེ་ནི་གསོལ་བ་བཏབ། བྱས་འོ་ད་དེ་རེད་ཤག་ཡིན་ནུས་བསྟན་ཚེ་གསང་སྔགས་ཀྱི་གཞུང་ནས་ང་བླ་མའི་རྣལ་འབྱོར་དབུ་དར་ཆ་མུ་ནུ་རྒྱན་ཐིམ་རྩ་ཐིམ་གསུངས་ནུར། རྒྱུད་སྡེ་ལྷ་ཡི་རྣལ་འབྱོར་མང་ཤོས་ནས་ང་ལོངས་སྤྱོད་པ། ཨེ་ཅེ་དེ་ལ་བླ་མའི་རྣལ་འབྱོར་ཉེ་གང་ཤོང་དུ་མུར། བླ་མའི་རྣལ་འབྱོར་ག་དུས་ཉིད་ན་བླ་མ་ལ་མཆོད་པ། བླ་མ་རང་ལ་ཐིམ། དམིགས་པ་ཡག་དང་། དམིགས་པ་ཡག་རོལ་པོར་བླ་མའི་རྣལ་འབྱོར་ཉེགས། གོ་དོན་འདི་བཤད་ཉིད་དུ་ལོ་དོན་དག་ཟི་ལོ་ཉིད་ན། བླ་མའི་གསུང་ངོ་བཀའ་ཆེ་ཚིག་བཞིན་གསུང་ངོ་ནང་བཞིན་རང་ཉམས་སུ་བླང་། བླ་མའི་ཐུགས་ཀྱི་ཡོན་ཏན་རང་ལས་ཡོན་ཏན་ཨེ་ཤོང་ཐབས་ཡ་ཡུག་ཨ་ནི་བླ་མ་ཤར་ཡ་ཨི་ཁོང་རྒྱུག་གོ་གསོལ་བ་རྩེ་གཅིག་ཏུ་བཏབ། ཨ་ནི་བླ་མ་ཤར་སྨོན་ལམ་གསོལ་བ་བཏབ། སྐུ་མདུན་ཡར་ཐང་ཆེ་ཤར་ཨ་ནི་བླ་མའི་རྣལ་འབྱོར་ཉེགས། གསུངས་འདུག་མོ། སྐུ་མདུན་ཡིན་ཚུལ་བསྟན་ཚེ། མདོ་དང་སྔགས་ནི་བཀའ་འབྲེལ་ཡང་། གཙོ་བོ་སྔགས་དང་འབྲེལ་བ་བྱུང་འདུག་ཟླ་བོ་ཚོ། སྐུ་མདུན་ནུར་བསྟན་ཚེ། བོད་གངས་ཅན་ཞིང་གི་སྔགས་རྒྱུད་རྙིང་མ་ཉེགས། གསང་སྔགས་བཀའ་བརྒྱུད་ཉེགས། ས་སྐྱ། ཇོ་ནང་བ། ཆོས་ལུགས་ མྱོང་རྫོགས་པའི་བླ་མའི་རྣལ་འབྱོར་བླ་སྒྲུབ་སྙན་བརྒྱུད་བ། བླ་མའི་རྣལ་འབྱོར་གསུང་ཡ། ཨ་ནི་གང་ལྟར་རིག་འཛིན་གདུང་སྒྲུབ་ཡོད་ཚོ་ན་ཡོངས་སོ། བླ་མའི་རྣལ་འབྱོར་ཡིན་པ་ད། ས་སྐྱ་བཀའ་རྙིང་རིས་སུ་མ་ཆད་དབྱེ་བ་མི་ནུ། བླ་མའི་རྣལ་འབྱོར་ཉེ་ལ་དར་ཆ་མི་ནུ། རྩ་ཐིམ་འདི་དེ་གྱེན་ཐིམ་འདི་རྩིས་དུམ་དང་ཡོངས་རྫོགས་སྲིད། ཨི་ཅི་བསྟན་སའི་བླ་མའི་རྣལ་འབྱོར་ཚིག་རྒྱས་པ་ཡིན་ན་འདྲ་ཚིག་བསྡུས་པ་ཡིན་ནའི་ཁྱད་པར་ཚད་མི་ནུ་ཡིན་པོར་གང་ཅི་བླ་མའི་རྣལ་འབྱོར་རང་ཡིན་པོར། སྐུ་ལ་གསོལ་བ་བཏབ་པ་གཙོས་པའི་གི་བླ་མ་ཞལ་གསོལ་བ་བཏབ་ཀྱི་དབུས་གྲངས་ཡིན་པོར། ང་དང་ཐུན་རུ་བླ་མའི་རྣལ་འབྱོར་ཡིན་པོར། རྣལ་འབྱོར་སྣ་ཁ་མང་པོ་གཏོང་། བླ་མ་སྒོམ་ཡ། བདུད་རྩི་འབེབས་སྦྱང་ཡ། བླ་མ་ལ་གསོལ་བ་བཏབ་ཀྱི་ཉིན། དཔེར་ན་ཐུན་རུ་བླ་མའི་རྣལ་འབྱོར་ཆ་ཉིན་ན། ཞུ་བྱས། ཨ་ནི་ནང་ལེན་ཚར་གསུམ། ནུབ་ཚར་གསུམ་ཡ། ཐུན་དྲུག་ཉན། མི་ཡང་རང་ཐུན་དྲུག་ཉན་ནི་མའི་མཚན་རང་། ཡག་པོ་རང་རྒྱུད་ཀྱི་སེམས་སྦྱང་རྒྱུ། སྐྱབས་འགྲོ་སྦྱང་རྒྱུ། བླ་མ་ལ་ཡ། དེ་རིང་ནས་བཟུང་ངེས་པའི་བྱང་ཆུབ་ཀྱི་སེམས་ཨུ་ཏན་འདི་ངས་སྦྱང་རྒྱུ། ཨ་ནི་རང་གི་དམ་བཅའ་བསྐྱར་ནས་བསྐྱར་དུ་དམ་བཅའ་ཡ་ཡོད། སེམས་སྦྱང་འཁོར་ཡོད། རྒྱ་ཆེན་མོ་ནི་གན་ཐེབས་ནི་ཐུན་གྲོལ་བླ་མའི་རྣལ་འབྱོར། དཔེར་ན་ཁྱིམ་པ་མི་ནག་པ་ཡིན་ན། སོ་སོ་ཐར་པའི་སྡོམ་པ། སྡོམ་པའི་གི་ཨ་ནི་དེ་ཉམས་ན་ནི་ལྟུང་བ་ག་ཡ་ནུ་ཨི་ཏང་མ་བཤགས་སྡོམ་ཡ་ཡོད། གི་ཚུལ་ལུང་ཡིན་ན་དེ་ཨེ་དོན་ཡ། ཨ་ནི་ཉེས་པ་ཕམ་པ་ལྷག་མ་ཕམ་པ་བཞི་ལྷག་མ་13། སྤང་ལྟུང་30། བར་ཆད་པོ་90། ཉེས་བྱས་101ནས་སོ་སོར་བཤགས་པ་བཞི་ཉམས། ཨ་ནི་ཡིད་དང་མར་ནང་ལས་ནང་ལས་ནུབ་ནུབ་དོན་དུ་བྱེད་ཀྱི་ཉེས་པ་ཆེ། ཨ་ནི་རྩ་རུ་སྡོམ་བཀའ་འཁོར་དུ་མོ། ཡིད་ཅིག་ད་བྱང་སེམས་ཀྱི་རྩ་ལྟུང་། ཡིད་ཅིག་སྔགས་རྩ་ལྟུང་། ང་དང་སྔགས། བྱང་སེམས་རྩ་ལྟུང་ཉེ་ལས་ང་དང་ད་རྒྱལ་བ་རིན་པོ་ཆེ་སི་དབང་ཞུ་ཁུལ་བྱང་སེམས་ཀྱི་སྡོམ་པ་ལོངས་རྒྱུ། འོ་ཡ་སྡོམ་པ་མར་གནང་འདོད་མེད། འོ་ཨ་ཅེ། ད་ཨེ་ཅེ་ག་ཡ་ཡིན་ན་བྱང་སེམས་ཀྱི་སྤྱོད་པ་ག་དུས་ནས་ནུ། ཨ་ནི་ཨིཤ། ངས་བདེ་གཤེགས་ཐོག་དམ་བཅའ་ཡ་ཉན་ང་དང་ཁས་ལེན་ཡ། ཨ་ནི་དེ་ང་དང་ཤོར་ཚར་རུ་ཉེས་པ་ཆེ། རྩ་ལོ་པི་ཤོ་མཐོང་ཡོད་ཨེ་ཅེ་མོ། ཨེ་ཅེ་དབང་ཞུས་དབང་ཆེན་ཞུས་ནས། ཨ་ནི། རྣལ་འབྱོར་བླ་མེད་ཀྱི་སེ་ལ་ང་དང་ཡ་ད། བླ་མེད་ཀྱི་དབང་དབང་ཆེན་ཞུས་ཚར་རུ་ཞུ་ཆེན། ཨ་ནི་རྩ་ལྟུང་། ཕོག་རུ་དུ་མུར། ཨི་ཞིག་ང་དང་གསུང་མེད་དེ་ཡོད་ཞིག་གི་དེ་ཆེ། རྩ་ལྟུང་ཆེ། ཨི་ཞིག་ནང་ལེན་ནུབ་དོ་ནུ་ཞིག་གི་རྩ་ལྟུང་ཆེ། ཨ་ནི་རྩ་ལོ་ཤག་འཁོར་དུ་མུར། ཨི་ཞིག་ཁྱད་པར་དང་ད་དེར་ཆ་མ་ནུ་སྐྱེ་འདེམས་ནས་ཐུན་གྲོལ་བླ་མའི་རྣལ་འབྱོར་མོ།